ལུང་པ། ཀེམ་ར་མེན་ད་ད་ཤི་ག་ཀེམ་ར་མེན་ས་རེད་ལེ་ཤི། དེ་རྣམས་བའི། དེ་རྣམས་འདྲེ་རེད། ཨ་སུ་འདྲེ་རེད། ཨ་སུ་ག་འདྲེ་རེད། ཨོའི་ཧྥ་རན་སི་འདྲེ་རེད། ཨིན་ཌི་ཡ་ཨ་མ་རྒྱ་ལུང་པ་ལ་ཐུག་མེད་རེད། ད་རྒྱ་འདྲེ་རེད་ལ་ཡིན་ཆེ་སྨྱོན་པ་འགྲོ་ཆ་ལ་ད་རོགས་པ་འགྲོ་གོར་ད། ངའི་ཨ་ཅག་ཨ་ཅག་བུ། ཨ་ཅག་ཧས་བེན། ཨ་ཅག་བུ་མོ་དེ་ཧི་རོ་ཨིན་དེ། མོ་ར་འགྲོ་གི་འགྲོ་བྱས་ཀྱི། ཁྱེད་ཚང་མ་གེས་བྱས་སུ་ཐིག་གི་དེ་ལྟ་ཁོ་འགྲོ་ཡ་རུ་བས། ད་ལམ་འགྲོ་ཡ་རེད་ལ་ལྷ་སྒྲོན་འགྲོ་ཡ་རུ་བས། ད་འགྲོ་ངེས་སུ་ཡིན་པ་འགྲོ་འདོད་དེ། དེ་འདོད་ཕེས་འགྲོ་གི་ཡ་འགྲོ་དེ་འདི། མང་ཤས་ཡོང་རྒྱུ་དེ་འགྲོ་ཡ་རེད་དེ། དེ་མེ་ཌམ་གྱི་འགྲོ་ཡ་རེད་དེ། ཅི་རེད། ད་དེ་སྐྲག་ཤོས་ཅིག་བཏུམ་འདུག་ཨ། དེ་ངའི་ནང་ལ་བཏུམ་ཡིན་པ། ཡེ་ཡག་པོ་བཏུམ་ཡིན་ར། ཨ་ནི་ཨེར་པོར་ལ་དེ་བཏུམ་ན་གོང་ཆེན་པོ་དཔེར་ད་ཡ། སོ་སོ་ནང་ནས་བཏུམ་ནས་ཁྱི་ན་ཡི་ཁྱི་ཆོད་འདུག་ད། ང་དེ་ཡག་པོ་བཏུམ་ཡིན་པ་ངས་ད་ག་འདྲ་ཡག་པོ་བཟོས་ད། ཨེར་པོར་ལ་པེ་ཤ་སེབ། དེ་ར་སྒོ་མ་རེད་སྒོ་མ་རེད་ཨ་ཅེ། སྒོ་མ་རེད་ཨ་ལེ། ཏི་ཏི་ལེ་ཚ་སོ་ལེན་ཆེ་སྨྱོན་པ་རེད་ལེ་ད་འགྲོ་རེད་འདི་གང་ལ། ཨིན་ཌི་ཡ་བ་ལེ་ད་ལི་ཡོད་དོ། སྨྱོན་པ་རེད་ལེ། ལེ་སོ། ལེ་སོ་གནམ་ཐང་། ད་འགྲོ་གོ་རེད་ལེན་ཆེ། See you soon. ཡོད་མ་རེད། ཨ་པོ་ཁ་ཚུམ་སུ། ད་ང་ཚོ་ཚང་མ་དེ། ང་ཚོ་རོགས་པ་དེ་ཨ་ཅེ། ཨི་ལུ། ལག་པ་ཡོད་ད། ད་ད་བུ་བུཤ་བུ་བུཤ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 ། ཨོ་ཁེ། ཨ་ནི་ད་ཁོང་ཚོ་འདི་ནས་ཡར་འགྲོ་ཆོག་མི་འདུག་ཡ་བའི། ཨ་ཅེ་བའི། ཅོ་ཅོ་བའི། Thank you. ད་འགྲོ་རེད། ད་ཅ་ལག་དེ་ཚོ་ཁྱི་ད་འགྲོ་གི་ཡོད་སྨྱོན་པ་འགྲོ། ད་འདི་ནས་ཡར་འགྲོ་ར་ཁོང་ཚོ་འགྲོ་ཆོག་མི་འདུག་ཨ་ནི་སྟོན་གི་སྟོན་གི་བྱེད་འོ་ཏག་ཏག་བྱེད་ཡ། ད་ང་ཨེར་ཨིན་ཌི་ཡ་གི་བསྡད་འདུག་ད་ལན་ཆེ་ད་འདི་ལན་འདི་ག་ཞིག་གོ་བ་ད་ང་ག་འདི་ཆོག་དོན་ད་གཅིག་པུ་ར་ཡ་སྨྱོན་པ་འགྲོ་འགྲོ་ཡ་རེད། ཅུ། ཨ་ཅག་བསྟན་འཛིན། ཨ་མ་བུ་ཁྲིད། ཅོ་ལེ་ཀྲུ། ཅོ་ཅོ་ལྷ་དབང་། ཕག་སྒྲོན། ཨ་ཅག་སྒྲོལ་མ། ཨ་ནེ་སྟོབས་བཅུ། ཨ་ལགས་མགོན་པོ། ཚང་མ་འགྲིག་སོང་། ཅ་ལག་འབྱོར། Finally ཅོ་ཅོ་འགྲོ་ཡ་རེད་ཤག་ཡ་ཅོ་ཅོ་བའི། ཅོ་ཅོ་བའི། ཨ་ནི་ངའི་ཅ་ལག་ཚང་མ་ལ་ཐུགས་རྗེ་ཆེ། ངའི་ཅ་ལག་ཚང་མ་ཏག་ཏག་བལྟས་ཨ་ཁུ་ཅིག་ལོ་ལོ་ལ་ད། པེ་ཀིང་ཨེགས་ཊྲ་ཁ་ཁ་ད་ཡོད་ད་ཅ་ལག་ད་མ་ཤི། གུ་རུབ་གཉིས་ཡ་གུ་རུབ་གཅིག་ནང་ལ་ཡོད་ད་ངའི་ཅ་ལག་སུཊ་ཀེས་ནང་ལ་ཡོད་ད། སུཊ་ཀེས་ནང་ངའི་ཅ་ལག་ཡོད་ད། མིང་བྲིས་མཁན་ཚང་མ་སྟོན་མ་ཤི། སྟོབས་བཅུ་ག་ཅིག་ཡོད་ད། བའི་བའི་ཅོ་ཅོ། ཨ་ཅོ་ཅོ་འགྲོ་སོང་ང་འགྲོ་ཡ་མ་རེད་ཅོ་ཅོ་འགྲོ་ཡ་རེད་ལེན་ཆེ། ང་ཚོ་ལོ་འགྲོ་ཡ་རེད་ལེ་ཨ་ཅོ་ངུ་དེ་དེ་ཁོ་ཚོ་སུ། ག་མེད་ར་བ་གུ་ཉི་མ་20་ཅན་ལི་རང་ཅག་ཏིས་གོ་བརྩེ་བ་ཡོད་ན་པ་ལཊ། པ་ལཊ། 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 ཟེར་གི་མི་འདུག་པ་ལཊ་བྱེད་མི་འདུག་གས། ཤ་རུ་ཁན་འཕྲོ་བརླག་དེར་འགྲོ་དེ་ཤ། ཤ་རུ་ཁན་ལ་ཟེར་གོ། མི་འདུག་ད་ཅི་ཡག་པོ་ར་མི་འདུག་ད་ད་ད་ཁྱིམ་ད་ཆེན་དེ་སོ་སོ་ཕེ་མི་ལི་ཐུག་ག་འགྲོ་གོ་ར་བ་དེ་རེད། ཏ་ཏ་ལའི་ཅེ། ཡ་ཨ་ནི། ཨིན་སི་ཊ་གྷ་རམ་ནང་ལ་ང་རྒྱ་གར་འགྲོ་གི་ཡོད་ལབ་ནས་ཨ་ནི་ངའི་སི་ཊོ་རི་ནང་བླུགས་འདུག་མི་ཚང་མས་ང་ལ། ཝའོ་ཀོང་གྷ་རེ་ཅུ་ལེ་ཤན། ད་དཔེ་ཧེ་པི་ཕོར་སྟོབས་བཅུ། ཧེ་པི་ཕོར་ཡེ་ཤེས། ཁྱེད་རང་བུ་མོ་ཐུག་པ་ཤོག་ཁྱེད་རང་ཕྲུ་གུ་དེ་ཚོ་ཐུག་གི་རེད། དཔེ་སྐྱིད་ཉོག་འདུག་ཚང་མས་སྙིང་རྗེ་མོ་སྙིང་རྗེ་མོ་དེ་ཤག་ཨ་ནི་འདི་ནང་ལ་སྤྱང་པོ་ཨེ་གྲུང་པོ་ཨེ་འདྲས་ཁ་ཤས་འདུག་ང་འགྲོ་ཨེ་འདྲས་ཡ། ད་ང་ད་སྤྱང་པོ་ད་མ་རེད་ད། ང་ལས་སྤྱང་ང་ལ་སྤྱང་ཀུ་ཟ་རྒྱུ་ཁ་ཤས་ཅིག་ད་ཡ། ཚང་མ་མེ་སེ་ཇི་བཏང་ཡ་ཅིག་ཡ། ང་ཧ་གོ་ཡ་ཁྱོད་རྫུན་མ་ལ་ཡ་ཁྱོད་མི་སྐྱ་འགྲོ་ཡིན་པ་ཁྱོད་གཅིག་ཡིན་པ་གཉིས་ཡིན་པ་ལ་ཡ་ཅིག་སོ་ཡ། ཀ་མེན་ཡག་པོ་བྲིས་མཁན་ལ་ཐུགས་རྗེ་གནང་། སྡུག་ཅག་བྲིས་མཁན་ལ་ཐུགས་རྗེ་གནང་། ཨ་ནི་སྤྱང་པོ་ཆགས་མཁན་ལ་ཡི་ཐུགས་རྗེ་གནང་། ཨ་ནི་ཁ་ཤས་ལྐུགས་པ་ཆགས་ངེས་ལ་དགོངས་དག་ད་གཞན་པ་གས་ལབ་ཡ་མི་འདུག་ར། ཨ་ནི་ཡེས། ཅ་ལག་འདི་གང་ཚ་བསྐུར་ཚར་ཡིན། ཨ་ནི་འགྲོ་ངེས་འདི་ངེད་ཀྱི་པེ་རིས་ལ་ང་བྷ་ལཌ་སིས་ཊར་གཅིག་རང་གཅིག་ཡོད་ལ་ས། ངའི་ཨ་ཅག་རྒན་པ། ངའི་ཨ་སུ་གི་བུ་མོ་རྒན་པ། ཨ་ནི་མོ་འགྲོ་རེད། མོ་གི་ཧས་བེན་འགྲོ་རེད་སོ། ཨ་ནི་ངའི་ཨ་ཅག་གི་ཧས་བེན་འགྲོ་རེད་ར། ཨ་ནི་ཅ་ལག་ཁྱི་གོ་ལ་སི་རྒྱ་གར་ལ་བསྐུར་ཡ་ཡོད་ན་ལ་སི་ར། ཨ་ནི་ཐོབ་ཐང་ཡིན་པ་འགྲོ་བ་སྐྱག་རྫུན་ཉོས་ཡིན་པ། ཨ་ནི་སྔས་མ་ནས་ཉོས་ནས་བཞག་ཡོད། ང་ཅོ་ཅོ་ཨ་ཅག་མནའ་མ་ཚང་མར་ཉོས་ནས་བཞག་ཡོད། ད་ཇི་ཅག་གཅིག་པུ་ཅིག་ཉོས་ར་མ་ས། ཨ་ཅག་ཧས་བེན་ལ་ར། ཨ་ནི་on the spot ཉོས། ཨ་ནི་བསྐུར་ཡིན་པ། ད་ནང་མི་ཚང་མར་ག་དེ་བི་ཌི་ཡོ་ནང་ལ་ངེད་ཀྱི་ད་ལྟ་ཅ་ལག་བསྐུར་རྒྱུ་དེ་ཚང་མ་སྤུ་གུ་དེ་ཚོ་སུ་ཡང་ལ་མེད། ད་ང་རང་བུ་གཅིག་པུ་ཅིག་ལ་ཡོད་ར། སྤུ་གུ་གཞན་པ་དེ་ཚོ་ལ་མེད། ད་སྤུ་གུ་ངའི་ཅོ་ཅོ་གི་བུ་མོ་བུ། ངའི་སྤུན་ཀྱག་བུ་ཆུང་བ་གི་བུ་མོ་གཉིས། སྤུ་གུ་བཞི་ཆགས་ས། ཨ་ནི་ངའི་ཨ་ཅག་རྒན་པ་གི་བུ་མོ་གཉིས། ང་དྲུག་སྤུ་གུ་དྲུག་དེ་ལ་རྐང་གཅིག་ཡོད་མ་རེད། ད་ལྟ་དེ་ལ་མནའ་མ་མག་པ་ཨ་ནི་ཅོ་ཅོ་ཨ་མ་ཁོང་ཚོ་ལ་མ་ཤི་མེད་རེད། ཨ་ནེག་སི་དེ་ལ་ང་སྤུ་གུ་ཅན་ཅག་ལ་བསྐུར་ཡ་ཡིན། ཨ་ནི་ཅ་ལག་འཁྱེར་བ་ཙམ་གྱིས་ཐུགས་རྗེ་ཆེ་གནང་། ཨ་ཅོ་ཕུན་ཚོགས་ཐུགས་རྗེ་གནང་། དངོས་གནས་དིལ་སེ་ཐུགས་རྗེ་ཆེ་གནང་། ངའི་ཅ་ལག་གང་ཚ་འཁྱེར་སོང་། ད་ང་ཡ་ཡོད་བཤད་དེ་བཞག་དགོས། ད་ལྟ་བར་དུ་ངའི་ཅ་ལག་སྟོབས་ན་བསྐུར་རེད་ར། ཚང་མ་ལ་བསྐུར་རེད་ར། ད་རྗེས་མ་ང་གུང་སེང་འགྲོ་ཡ་ཡིན་ན་ང་མྱང་ར། ད་དེ་ཚོ་ཚང་མ་ཅིག་ང་ཁྱོད་ར། ང་གུང་སེང་འགྲོ་དུས་ར་ཁུ་སིམ་ཅིན་འགྲོ་ཡ་སུ་ཡ་ལ་མེད། ཨ་ར་ངས་སྐུ་ཐོབ། འདི་བི་ཌི་ཡོ་བཟོ་དགོས་ཡ་རྒྱུ་མཚན་འདི་ས་ཆ་འདི་ག་ཅིག་ནས་ཨུ་ཚུགས་རྒྱག་ནས་བཟོ་དགོས་ར་བསམ་མེད་བྱས་ཏེ། ཁྱོད་རང་ཚོར་འདི་སྟོན་ཆེད་དུ་རེད། སི་པེ་ཤ་ལི་དེ་ངའི་ཨམ་ཅོག་དེ་ལུགས་སྲོལ་གསར་པ་བཟོས་ཡིན་པ། ཨ་ནི་ཡེས། ཡ་དོ་ཅིག་ལ་ཡ་དུ་ད་ད་དེ་one two three། ངའི་གདོང་པ་གི་ཤབ་ད་ཡོད་ཕར་ཞིག་དེ་མཐོང་གི་འདུག་དེ། ད་ལྟ་ཕིལ་ཊར་ཡོད་རེད། ད་ཕིལ་ཊར་ཡོད་ན་ཨི་གམ་དྲག་མཐོང་གི་འདུག་ར། ད་ཝི་ད་ཨུཊ་ཕིལ་ཊར་ད་དཔེ་ཞེ་ན་ཚོ་མཐོང་གི་རེད། ཨ་ནི་ང་རང་ཧ་གོ་འདུག་ར། ད་ལྟ་ད་དེ་བཞིན་ངས་ཝི་ད་ཨུཊ་ཕིལ་ཊར་ཅིག་སྟོན་དགོས་རང་ཚོ་ར། ད་ང་ཨོར་ཌི་ན་རི་མ་མཆོད་ནི་ར། ད་ཟླ་བ་འོ་སི་ཊོ་དྲག་ཚར་ར། ཁ་སང་ང་ཚོ་སྐད་འབོད་ལ་འགྲོ། ཨ་ནི་ཉི་མ་ཡོད་སྐྲག་ས་སྐད་འབོད་ག་ཚོད་འགྲོ་ས། ཉི་མ་སྐྲག་ནི་ཁོ་འགྲོ་ས། ཕ་གི་ནོར་མན་དི་ལ་ངའི་ལུང་པ་དེ་ལ་འགྲོ་འདུག་ར། དཔེ་ཞེ་ན་ཚོ་སྐྲག་ཨ་ནི་ང་སན་སི་ཀི་རིན་ད་བྱུགས་ཡོད་ར། གང་ཤེས་གདོང་པ་ཡོད་ཞེ་ན་ཚོ་སྐྲག་ཤི་ར། འདི་ནི་ང་ཚོ་དབང་སི་ཊར་ཊི་བྱེད་ས། དབང་ལ་ཡི་ད་ཕ་གི་ནི་སི་ཊེ་ཤན་ནི་ད་ཕ་གི་སྤང་བར་དུ་འགྲོ་ཡ་ལ་གདོང་པ་ཚང་མ་ཉི་མ་ཡི་སྐྲག་ཡ་བྱེད། འོ་དེ་ད་དཔེ་ཞེ་ན་ཚོ་ཆ་ཤི་ར། ད་ང་ཨོར་ཌི་ན་རི་འགོ་ནི་སི་ཊར་ཊི་བྱས། ཨ་ནི་ངས་ཁྱོད་རང་ཚོ་ལ་ནོ་ཕིལ་ཊར་སྟོན་རྒྱུ་ཡོད། ད་དེ་མ་ཤེས་ནི་ནོ་ཕིལ་ཊར་ཅིག་སྟོན་དགོས་གོ། ད་དེ་རེད། ཝི་ད་ཨུཊ་ཕིལ་ཊར་དེ་མཐོང་གི་ད་གདོང་པ་ཨེ་འདྲའི་ཤབ་ད་ཞེ་ན་ཚོ་ཆ་ཤི། ད་ངས་ཨོར་ཌི་ན་རི་བི་མ་མཆོད་ནི་ཞུ་འགྲོ་ཚར། ད་གདོང་པ་དག་འདུག་ལ་ནི་ཨོར་ཌི་ན་རི་ངེད་ཀྱི་ད་འདི་ཕྱིན་བཀག་བཞག་ཡིན་པ་བྱུག་ཡ། ཨོར་ཌི་ན་རི་ད་ཁེ་འོར་ད་བཊ་སི་ཊིལ་བྱུག་ཡ་བཀག་བཞག་ཡིན། ཁ་ཅིག་ན་ན་གདོང་པ་ལ་དཔེ་ཌྲའི་འདུག་ཨ། ཌྲའི་ཡིན་འདུག་ཨེ་འདྲ་བྱས་ཤི་དེ་མཐོང་མཐོང་ད་གཉེར་མ་ཡོད་ལས་ཤེ་ར་ནི། སོ་དཔེ་ཌྲའི་ཚ་དྲགས་ནི་གཉེར་མ་ལིག་འདུག་བསམ་ཡ་བྱུག་ཡ་ནི་བཀག་བཞག་ཡིན་པ་ཡ། ད་ངའི་བསམ་ཚུལ་ནི་ཨོར་ཌི་ན་རི་འགོ་ནི་སི་ཊར་ཊི་བྱེད་བ། ད་ཡང་ངས་འགོ་ནི་སི་ཊར་ཊི་བྱེད་ར། ཨ་ནི་ཁྱོད་རང་ཚོ་ངའི་གདོང་པ་ད་ཨ་ནི་ད་ཨེ་འདྲ་འགྲོ་ཅིག་རེད་ཤེ་ར། ད་འདི་རྗེས་ནེག་སི་ར་ཡང་ཤབ་ད་ཨོ་མའི་གོཌ། ཕིལ་ཊར་མེད་ལ་ཡ་གདོང་པ་ཨོ་མཛེས་མ་འགྲོ་ཅིག་ར། ནོ་ཕིལ་ཊར་ལས་འོ་ལོ། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ང་ལ་སབ་སི་ཀ་རའིབ་བྱེད་མཁན་དང་ངའི་ཡུ་ཊུབ་ཆེ་ནལ་ལྟ་མཁན་བི་ཌི་ཡོ་ལྟ་མཁན་ཨ་ནི་ཕར་ཚུར་ཤེར་བྱེད་ལའིཀ་བྱེད་ཀོ་མེན་ཊི་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ངའི་ཨིན་སི་ཊ་གྷ་རམ་ཕེན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཁ་ཤས་ཀྱིས་ང་ལ་ལའིཀ་བྱེད་ཀྱི་འདུག་ཁ་ཤས་ཀྱིས་ལའིཀ་བྱེད་ཀྱི་མི་འདུག It's okay, doesn't matter ར། ཁ་ཅིག་ན་ན་ང་ཚོ་ཡི་ཁ་ཤས་ལ་སྣང་བ་འགྲོ་གི་རེད། ཁ་ཤས་སྣང་བ་འགྲོ་གི་མེད། ང་ལ་ཚང་མ་སྣང་བ་འགྲོ་དགོས་ཡ་ཆགས་ཀྱི་མེད་ར།